བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་3དང་། ཕྱི་ཟླ་8པའི་ཚེས་14རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དང་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་བའི་སྐོར་དང་། བོད་མི་ཚོར་ཕྱིར་སྐྱོད་ལག་འཁྱེར་ཐོབ་རྒྱུར་འགོག་རྐྱེན་བཟོ་བཞིན་པའི་གནད་དོན་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་ཁག་ཅིག་གིས་རྒྱ་ནག་གཞུང་ལ་དྲི་རྩད་བྱས་པའི་སྐོར། བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་20པ་ལེགས་གྲུབ་ཟིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་དང་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་གཉིས་ནང་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་མིག་དམར་ཉིན་རྡ་སའི་ཉེ་འཁྲིས་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཕེབས་བསུར་བཅར་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་གསར་འགོད་པ་རྣམས་ལ་གང་ཉིད་མཆོག་ད་ཆ་དགུང་ལོ་མཐོ་པོར་ཕེབས་ཡོད་སྟབས། ཐེངས་འདིར་ལ་དྭགས་སུ་མཛད་འཕྲིན་བསྐྱང་རྒྱུ་ཕྲན་བུ་མང་དྲགས་ཡོད་སྐོར་བཀའ་སློབ་སྩལ་བ་དང་། སྤྱིར་གང་ཉིད་མཆོག་སྐུ་ཁམས་གསལ་ཐང་ཡིན་པས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་བློ་འཚབ་གནང་མི་དགོས་ཅེས་བཀའ་སློབ་སྩལ་གནང་འདུག། དེར་ཏོག་ཐག་རིང་པོ་ཐག་རིང་པོ་སོང་རེད། ཡུན་རིང་པོ་བྱས་བྱས། ཨ་ནི་ནོར་འཁྲུལ་གཅིག་དེ་ཁ་སང་དང་པོ་ལ་དྭགས་ལ་ཕྱིན། ཡི་གེ་ས་མཐོ་པོ་རེད་བ། ཨ་ནི་དེ་ནས་མར་ཡི་གེ་ཡུན་རིང་པོ་ཅིག་བསྡད། ཨ་ནི་ཡར་རང་ལ་ཡར་ནུབ་ར་ལ་ཕྱིན། ཟངས་དཀར་ལ་ཕྱིན། དེའི་གཞུག་གུ་དཀར་དཀྱིལ་ལ་ཕྱིན་བྱས། ཏོག་ཙམ་མང་དྲགས་ཤག་ཅེས་སོང་། ད་ལོ་83སླེབས་པའི་གཟུགས་པོ་འདི་གི་ཏོག་ཙམ་ཚོད་ཟིན་ཨ་ཟེར་ག་དེ་འདྲ་ཟེར་གི་གཟུགས་པོ་འདི་གི་ཤེས་སོང་ཨ། ཤེས་ས། བྱས་མ་ཙང་ཡག་ཐག་ཆོད་བྱུང་། ཤེས་སོང་ཨ། ཨ་ནི་ངས་ནམ་རྒྱུན་རྟག་པར་ཞིག་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཅིག་བསྟན་པ་དང་འགྲོ་བ་ལ་ཕན་པ་བྱུང་ན། ག་ལ་གང་འཚམ་གྱི་ཕན་ཐོགས་བྱུང་སོང་། ཤེས་སོང་ཨ། རླུང་འཕྲིན་འདི་བརྒྱུད་ནས་ང་ཚོ་བོད་ཕྱི་ནང་གི་མི་མང་ཚོ་བློ་བདེ་པོ་ཞིག་སྡོད་རོགས་གྱིས། ཤེས་སོང་ཨ། འོ་ཡ། ད་ང་ཡར་རྡ་རམ་ས་ལར་འབྱོར་ནས་ངལ་གསོ་ཡག་པོ་ཞིག་རྒྱག་བསམ་བསྡད་ཡོད། ཤེས་སོང་ཨ། རྒྱ་ནག་གཞུང་གིས་ཕྱིར་སྐྱོད་ལག་འཁྱེར་སྤྲོད་ཕྱོགས་ཐད་སྲིད་བྱུས་མི་འདྲ་བ་ཁག་གཉིས་ལག་བསྟར་བྱེད་བཞིན་པ་དེས་བོད་མི་ཚོར་ཕྱིར་སྐྱོད་ལག་འཁྱེར་ཐོབ་རྒྱུར་འགོག་རྐྱེན་བཟོ་བཞིན་ཡོད་སྟབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་ཁག་ཅིག་གིས་རྒྱ་ནག་གཞུང་ལ་ཡིག་ཐོག་ཏུ་དྲི་རྩད་བྱས་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་6ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་རྩ་མེད་དུ་བཟོ་རྒྱུའི་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་ཀྱི་གནད་དོན་ཐད་ལ་བསྐྱར་ཞིབ་བྱེད་བཞིན་པའི་དུས་སྐབས་དང་བསྟུན། རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་ཁག་ཅིག་གིས་གནད་དོན་དེའི་ཐོག་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་གནང་འདུག། སྐབས་དེར་འབྲེལ་ཡོད་ཁྱད་ལས་མི་སྣ་རྣམས་ཀྱིས་ཐུན་མོང་ཐོག་ཤོག་གྲངས་ལྔ་ཅན་གྱི་ཡིག་ཐོག་གི་ལམ་ནས་དྲི་རྩད་ཞིག་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་སྤྲད་དེ། ཐེངས་འདིར་རྒྱ་ནག་གཞུང་གིས་མི་སེར་ལག་འཁྱེར་སྤྲོད་རྒྱུའི་སྲིད་བྱུས་མི་འདྲ་བ་གཉིས་ལག་བསྟར་བྱས་པ་བརྒྱུད། གྲངས་ཉུང་མི་རིགས་ཡིན་པའི་བོད་པ་རྣམས་ལ་ཆེད་མངགས་མི་རིགས་དབྱེ་འབྱེད་བྱས་པར་ངོས་འཛིན་བྱས་པའི་ཐོག་སེམས་འཚབ་ཀྱི་རྣམ་པ་བཏོན་པ་དང་སྦྲགས། རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་འགྲོ་སྐྱོད་རང་དབང་དང་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་གསལ་སྟོན་བྱས་འདུག། ཕྱི་ལོ་2018ཟླ་བ་7པའི་སུད་སི་སྐུ་ཚབ་དོན་ཁང་དང་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པ་གཉིས་ནས་གནད་དོན་དེའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་རྩ་མེད་བཟོ་རྒྱུའི་ལས་དོན་ཚོགས་ཆུང་ལ་སྙན་ཞུ་ཞིག་ཕུལ་གནང་འདུག། གནད་དོན་དེ་དང་འབྲེལ་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་བུ་གླིང་ནང་ལོགས་ལ་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་རྩ་མེད་དུ་བཟོ་ཡས་ཀྱི་དམིགས་བསལ་གྱི་ལས་དོན་ཚོགས་ཆུང་ཅིག་ཡོད་རེད། ད་ལྟ་ཚོགས་ཆུང་འདི་ད་ཚོགས་འདུ་ཚོགས་བཞིན་པ་རེད། ཇི་ནེ་ཝ་ལ། ད་ལོ་ཚོགས་འདུ་འདིའི་སྐབས་ལ་རྒྱ་ནག་གཞུང་གི་ཅིག་གནས་སྟངས། ཡང་ན་རྒྱ་ནག་སྲིད་གཞུང་གི་མངའ་འོག་ཏུ་ཡོད་པའི་ས་གནས་ཁག་གི་གནས་སྟངས་ག་འདྲས་ཆགས་ཡོད་མེད་ཀྱི་བསྐྱར་ཞིབ་བྱེད་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་ཚོགས་ཆུང་གིས་བསྐྱར་ཞིབ་བྱེད་པའི་སྐབས་ལ་གཞི་བཞག་ས་འདི་གཉིས་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་སྙན་ཐོ་ཚོགས་ཆུང་ལ་སྙན་ཐོ་ཕུལ་བ་འདི་དང་། གཉིས་པ་འདི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོ་ནས་ཡང་སྙན་ཐོ་ཅིག་ཕུལ་ཡས་ཀྱི་བརྒྱུད་ལམ་ཅིག་ཡོད་རེད། ད་ལན་ད་ང་ཚོ་སུད་སི་སྐུ་ཚབ་དོན་གཅོད་དང་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་མཉམ་དུ་བྱས་བྱས་ནས་ང་ཚོ་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་གྱི་ད་ཚོགས་ཆུང་ལ་སྙན་ཐོ་ཕུལ་ཡས་ཡོད་རྒྱུ་དེ་གོ་སྐབས་དེ་ཟིན་བྱས་བྱས་ནས་སྙན་ཐོ་ཅིག་ཕུལ་ཡོད་རེད། རྒྱལ་ཚོགས་ཀྱི་ད་ལྟ་ཚོགས་ཆུང་དེ་བསྐྱར་ཞིབ་བྱས་པའི་སྐབས་དེ་དང་བསྟུན་བྱས་བྱས་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཚོགས་ཆུང་དེ་གི་བསྐྱར་ཞིབ་གནང་བསྡད་ཡོད་རེད། ཡང་གཅིག་ད་ལྟ་ཁྱད་ལས་མི་སྣ་རྟོག་ཞིབ་པ་ཟེར་ནས་ཡང་གཅིག་ཐ་དད་ཅིག་རེད། ལས་ཁུངས་ཅིག་དེའི་ཁྱད་ལས་མི་སྣ་རྟོག་ཞིབ་བཞི་ཟུང་འབྲེལ་གྱི་ཐོག་ནས་ད་ལྟ་རྒྱ་ནག་གཞུང་ལ་ཡིག་ཐོག་གི་ཐོག་ནས་དྲི་རྩད་ཅིག་བཏང་ཡོད་རེད། དེའི་ནང་ལ་གནད་དོན་གཙོ་བོ་འདི་ཨ་ནི་རྒྱ་ནག་གཞུང་ནས་མི་སེར་ལག་འཁྱེར་ཡང་ན་ཕྱི་སྐྱོད་ལག་འཁྱེར་སྤྲད་སྟངས་ལམ་ལུགས་གཉིས་ཟིན་དགོས་ཡ་གི་གནས་སྟངས་ག་འདྲ་ཆགས་རེད། ལྷག་པར་དུ་བོད་རིགས་ཚོ་ལ་ད་ལྟ་ཕྱི་སྐྱོད་ལག་འཁྱེར་སྤྲད་པའི་སྐབས་ལ་དམིགས་བསལ་གྱི་དམ་དྲག་དམིགས་བསལ་གྱི་ཅིག་བརྒྱུད་ལམ་རིང་ང་བཟོ་དགོས་ཡ་དེ་གནས་སྟངས་ག་འདྲ་ཅིག་ཆགས་ཡོད་རེད། ཨ་ནི་ད་ལྟ་ཁོ་རང་ཚོའི་གི་དྲི་རྩད་ནང་ལོགས་ལ་གནད་འགག་ཆེ་ཤོས་ཅིག་ད་ལྟ་རྒྱ་ནག་གཞུང་ལ་དེ་སྐོར་དེ་གནས་ཚུལ་འཕར་མ་དགོས་འདུག་ཞུ་ཡ་དེ་དེ་རེད། ད་ལྟ་བོད་པ་མང་པོ་ཅིག་རྒྱ་གར་ལ་ཅིག་གནས་མཇལ་དང་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་ལ་ཕེབས་པའི་སྐབས་ལ་དམ་དྲག་ཨ་ནི་མང་པོ་ཅིག་ད་རྒྱ་གར་ལ་ཕེབས་ཐུབ་པ་ཡིན་ནའི་གསུང་ཆོས་འགོ་མ་ཚུགས་གོང་ནས་ཡང་ན་གསུང་ཆོས་ཞུ་མ་བཅུག་བྱས་བྱས་ནས་དུས་ཚོད་ངེས་ཅན་ཅིག་སྤྲད་བྱས་ནས་ངེས་པར་དུ་ལོག་དགོས་ཀྱི་རེད། ཨེ་འདྲ་བཙན་བཀའ་བཏང་དགོས་ཡ་དང་ཨ་ནི་ཅིག་མ་ལོག་པ་ཡིན་ན་ཨ་ནི་བོད་ལ་ཡོད་པའི་ཁོ་རང་ཚོའི་ནང་མི་ཚོ་ལ་ཉེན་ཁ་ཚབས་ཆེན་ཡོད་པ་དང་། ཕྱིར་ལོག་བྱེད་མཁན་ཚོ་ལ་ཨ་ནི་མི་ཅིག་ཟུར་ལ་བཀག་བྱས་ནས་དྲི་རྩད་བྱེད་ཡ་དང་འཇུ་བཟུང་བྱས། ཨ་ནི་ཁོ་རང་ཚོ་ཕྱི་སྐྱོད་ལག་འཁྱེར་ཡོད་པ་དེ་འཕྲོག་བྱས་བྱས་ནས་ཨེ་འདྲ་བྱེད་པ་དེ་ལ་ཨ་ནི་ང་ཚོ་སེམས་འཚབ་ཆེན་པོ་ཡོད། དེ་ཚེ་ད་ལྟ་རྒྱ་ནག་གཞུང་གིས་ཨེ་འདྲ་གི་ད་ལྟ་བྱ་སྤྱོད་བྱེད་ཡ་དེ་ཨ་ནི་རྒྱལ་སྤྱིའི་ཁྲིམས་ཡིག་ག་འདི་དང་མཐུན་ཡོད་རེད་པས། ལྷག་པར་དུ་རྒྱལ་སྤྱིའི་གི་མི་རིགས་དབྱེ་འབྱེད་བཟོ་ཡ་གི་སྲིད་བྱུས་ག་འདི་དང་ཏག་ཏག་ཅིག་འགྲོ་གི་ཡོད་རེད་པས་ཞེས་བྱས་ནས་དྲི་རྩད་ཤུགས་ཆེན་པོ་ཅིག་བཏོན་ཤག་དེ་དང་མཉམ་དུ་ལ་ད་ལྟ་ཁྱད་ལས་མི་སྣ་རྟོག་ཞིབ་ཁོ་རང་ཚོས་ཀྱི་དྲི་རྩད་འདི་ལ་ཨ་ནི་དུས་བཀག་བྱས་བྱས་ནས་ཉི་མ་60འི་ནང་ལོགས་ལ་ང་ཚོར་གནས་ཚུལ་འཕར་མ་དེ་དགོས་ཡོད། ཁྲིམས་ཡིག་ག་འདི་དང་མཐུན་གྱི་ཡོད་ཞེས་བྱས་ནས་རྒྱ་ནག་གཞུང་ལ་ཨེ་འདྲ་ཅིག་གི་ཡིག་ཐོག་གི་ཐོག་ནས་དྲི་རྩད་བཏང་ཤག་ཕྱོགས་མཚུངས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་འཕྲུལ་ཆས་ཀྱི་ལམ་ནས་ས་གནས་གང་དུ་འགྲོ་མིན་སོ་ལྟ་བྱས་པ་དང་། འགྲུལ་སྐྱོད་རང་དབང་ལ་དམ་དྲག་བྱས་པ། དེ་བཞིན་བོད་མི་ཚོར་མི་སེར་ལག་འཁྱེར་སྤྲོད་སྐབས་མི་རིགས་དབྱེ་འབྱེད་བྱས་པའི་གནད་དོན་འདི་འདི་ལོ་ཙམ་མ་ཟད་ལོ་སྔོན་མར་ཡང་སུད་སི་སྐུ་ཚབ་དོན་གཅོད་ཁང་དང་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པ་གཉིས་ཟུང་འབྲེལ་ཐོག་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་སྐབས་སེམས་འཚབ་ཆེ་ཤོས་ཡོད་པའི་གནད་དོན་བཞིའི་ཁོངས་ནས་གཅིག་ཡིན་འདུག་ཟླ་བ་འདིའི་ཕྱི་ཚེས་6ནས་11བར་ཉིན་གྲངས་དྲུག་རིང་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་ཆེས་མཐོའི་གཏན་འབེབས་ལྷན་ཚོགས་ཐེངས་20པ་བསྐྱངས་གནང་འདུག་ལྷན་ཚོགས་འདིའི་སྐབས་འཛིན་སྐྱོང་གི་ཐ་སྙད་ཁོངས་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། ཁོར་ཡུག་དེ་བཞིན་ཚན་རིག་འཕྲུལ་ཆས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སོགས་ཀྱི་ཐ་སྙད་གྲངས་780ལྷག་ཙམ་གཏན་འབེབས་གནང་ཐུབ་པ་བྱུང་འདུག་སྤྱིར་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་སླད་རྒྱུན་སྤྱོད་དང་དེང་རབས་ཀྱི་རིག་ཚན་སྣ་ཚོགས་པའི་ཐ་སྙད་རྣམས་གཅིག་གྱུར་གཏན་འབེབས་དགོས་གལ་གཟིགས་ཏེ། བཀའ་ཤག་སྐབས་13པའི་གཙོ་སྐྱོང་ལམ་སྟོན་འོག་ཕྱི་ལོ་2006ལོར་ཤེས་རིག་བརྡ་ཆད་ཚན་པ་དེ་བཞིན་དངོས་སུ་འགོ་འཛུགས་གནང་ནས། ད་བར་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད་དེབ་ཕྲེང་11པ་འདོན་སྤེལ་ཐུབ་པ་བྱུང་འདུག་བརྡ་ཆད་དེ་དག་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་ཡོངས་རྫོགས་དང་། སྤྱི་སྒེར་སློབ་གྲྭ་ཁག་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ། དགོན་སྡེ་ཆོས་སྒར་དང་དཔེ་མཛོད་ཁང་། བརྒྱུད་ལམ་ཁང་སོགས་སུ་འགྲེམས་གཏོང་རྒྱ་ཆེ་གནང་བ་མ་ཟད། ཤེས་རིག་བརྡ་ཆད་ཚན་པའི་དྲ་ཚིགས་ཐོག་འཇོག་མུས་ཡིན་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།